དམིགས་བསལ་གྱི་ཨ་ནི་ད་རེས་ང་ཡིན་པ་ཡིན་ན་ཡང་ཨ་ནི་གདན་ཞུ་གནང་བ་ཡིན་ཙང་བཅར་བ་ཡིན། ཨ་ནི་སོ་སོ་ཡིན་པ་ཡིན་ན་ཡང་ད་ད་རེས་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཀྱི་མིང་འཁྱེར་བྱས། ཨ་ནི་སྲིད་འཛིན་གྱི་དམ་བཅའ་ཕུལ་བའི་གི་མཛད་སྒོ་ལ་དམིགས་བསལ་གྱི་སྐུ་མགྲོན་གྲས་ལ་འདུག་སེ་བྱས་སྐད་བཏང་བ་ད་རེས་དང་པོ་རེད། དེ་ཞེ་དྲག་གི་བཅར་ཐུབ་པ་དེ་ཞེ་པོ་ཅིག་དགའ་པོ་བྱུང་ལ། ༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས་སྲིད་འཛིན་ཨོ་བྷ་མས་གཙོས་པའི་ཨ་རིའི་སྲིད་གཞུང་གསར་པའི་ནང་རྒྱུན་དུ་ནས་བོད་དོན་ལ་ཐུགས་ཁུར་གནང་མཁན་གནད་ཡོད་མི་སྣ་མང་པོ་ཡོད་པས། ཨ་རིའི་སྲིད་གཞུང་གསར་པ་འདིས་བོད་དོན་ལ་ཐུགས་སྣང་སྔར་བཞིན་གནང་རྒྱུ་ཡིན་པའི་ཡིད་ཆེས་བརྟན་པོ་ཡོད་ཅེས་རེས་གཟའ་ལྷག་པའི་ཉིན་འདི་གའི་ཀུན་གླེང་ལེ་ཚན་སྟེང་གསུངས་གནང་འདུག། དེ་ངས་ཐག་བཅད་ནས་ག་རེ་ཞུ་ཐུབ་རེད་ཟེར་ན། ཨ་རིའི་ད་ལྟ་སྲིད་གཞུང་འགྱུར་བ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་ཅིག་ཞན་རུ་འགྲོ་ཡ་དང་། སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ཅིག་སྲིད་འཛིན་གསར་པའི་གི་འབྲེལ་བ་དེ་ཨ་ནི་སྔོན་མ་ནང་བཞིན་གནས་མ་ཐུབ་པ་དེ་འདྲའི་གི་སེམས་འཚབ་རྩ་བ་ནས་མེད། དང་པོ་དང་པོ་དེ་སྔོན་མ་ནས་སྐྱབས་མགོན་རིན་པོ་ཆེ་དང་མཇལ་འཕྲད་ཅིག་གནང་མྱོང་བ་རེད། ལྷག་པར་དུ་ད་ཟླ་ཉིན་ཕྱི་ཟླ་བདུན་པའི་ནང་ལ་སྐྱབས་མགོན་རིན་པོ་ཆེ་ཨ་རིར་བྱོན་གནང་བའི་སྐབས་དེ། ཁོ་རང་རང་ཐོག་ནས་བྷ་རག་ཨོ་བྷ་མ་ཁོ་རང་རང་གི་ཐོག་ནས་འབད་བརྩོན་གནང་བྱས་སྐབས་དེ་ལ་མཇལ་འཕྲད་གནང་གི་ཐུགས་འདོད་ཞུ་ཞུ་གནང་སོང་། ཡིན་ན་ཁོ་རང་ད་ལྟ་ཡུ་རོབ་ལ་ཕེབས་བྱས་དེའི་སྐབས་དུ་བ་ལ་ང་དང་ཁོ་ཚོ་ཕར་ཚུར་གོ་བསྡུར་ཅིག་ཅིག་བྱུང་ན་ལོན་ཌོན་དུ་བ་ལ་སྐུ་མདུན་འདི་ནས་ཕར་རྒྱ་གར་ལ་ཕར་འདུག་ཟེར་བྱས་ཕེབས་པ་དང་ཨ་ནི་ཁོ་རང་ད་ལྟ་དེ་ཡང་ཡུ་རོབ་ནང་འབད་བརྩོན་ཞེ་དྲག་གནང་སོང་། ཡིན་ན་ཡང་སྐབས་དེ་ཐད་ཀར་མཇལ་འཕྲད་མ་བྱུང་བ་རེད། ཡིན་ན་ཡང་སྐབས་དེ་ལ་ཨ་ནི་ཁོ་རང་རང་གིས་དཔེར་ན་ཅིག་སྐུ་མདུན་ལ་ཕྱག་བྲིས་རང་ཐོག་ནས། ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་ཞེ་དྲག་ཤུགས་ཆེན་པོ་ཡོད་པའི་གི་དུས་དེ་ནས་ཨ་ནི་ཅིག་གསལ་པོ་ཞེ་དྲག་སྙན་སེང་ཞུས་སོང་། ཨ་རིའི་སྲིད་འཛིན་གསར་པ་སྐུ་ཞབས་བྷ་རག་ཨོ་བྷ་མས་སྲིད་འཛིན་ལས་གནས་འགན་བཞེས་མ་གནང་གོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱག་བྲིས་ཤིག་ཕུལ་ཏེ། གལ་ཏེ་ཁོང་སྲིད་འཛིན་ལ་འདེམས་བསྐོ་བྱུང་ཚེ་བོད་དོན་ཐོག་ཐུགས་སྣང་གནང་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། ད་རེས་ཀྱི་ལོ་རྒྱུས་ཐོག་གི་ཨ་མི་རི་ཀའི་སྲིད་འཛིན་ཁྲི་འདོན་མཛད་སྒོའི་ཉིན་གྱི་སྨད་དུ་གང་བྱུང་བ་དང་། དེ་ཉིན་རྒྱ་ནག་ཏུ་གང་བྱུང་ཡོད་པའི་སྐོར་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་ཡིན། ཨ་རིའི་སྲིད་འཛིན་44པའི་རྒྱལ་དབང་ཞེས་པའི་དམ་འབུལ་མཛད་སྒོ་གྲུབ་པ་དང་། དེ་འབྲེལ་ཨ་རིའི་སྲིད་ཀྱི་སྲོལ་རྒྱུན་ནང་གཏན་འབེབས་གཞིར་བཟུང་། སྲིད་འཛིན་གྱི་ལས་གནས་འཁུར་བའི་སྐུ་ཞབས་ཇོརྗ་བུཤ་དང་ཁོང་གི་སྐུ་ཟླ་ལྕམ་ལོ་ར་བུཤ་རྣམ་གཉིས་རྒྱལ་སྲིད་ཀྱི་བསྟི་གནས་ནས་ཞལ་གྱེས་པའི་སྐབས། སྲིད་འཛིན་གསར་པ་དང་ཁོང་གི་ལྕམ་གཉིས་པོས་སྲིད་འཛིན་གོང་མ་སྟེང་ཤེལ་ལ་ཕེབས་སྐྱེལ་ཞུས་གནང་སོང་། དེ་རྗེས་གྲོས་ཚོགས་ཀྱི་ལས་ཁུངས་སུ་སྐུ་ཞབས་བྷ་རག་ཨོ་བྷ་མས་རྒྱལ་ཁབ་ཀྱི་སྲིད་འཛིན་གྱི་སྐུ་དབང་ཐོག་ཡིག་ཐོག་མཚན་རྟགས་དང་པོ་གསུམ་དེ་བསྐྱོན་གནང་སོང་། ཉིན་གུང་གསོལ་ཚིགས་གྲོས་ཚོགས་རང་དུ་གསོལ་སྟོན་གཟབ་རྒྱས་དང་འབྲེལ་གནང་བའི་རྗེས་སུ། སྲིད་འཛིན་བཞུགས་སའི་ཕོ་བྲང་དཀར་པོར་སྲོལ་རྒྱུན་བཞིན་སྲིད་འཛིན་གསར་པ་བསྐོ་ཉེ་སྡོད་ཆེད་དམག་མིའི་རུ་སྟར་དཀྱིལ་དུ་ཕེབས་འགྲོ་ནང་ཞུགས་ཏེ་ཆིབས་བསྒྱུར་གནང་སོང་བ་དང་། སྐབས་དེ་དུས་བར་ལ་ཐེངས་གཉིས་ཙམ་ཕེབས་འགྲོ་ནས་བབས་གནང་སྟེ་སྐུ་ཞབས་བྷ་རག་ཨོ་བྷ་མ་དང་ཁོང་གི་ལྕམ་མི་ཤེལ་ཨོ་བྷ་མ་གཉིས་པོས་མི་མང་ལ་དགའ་བསུ་ཞུས་གནང་སོང་། ཕོ་བྲང་དཀར་པོར་འབྱོར་གྲུབ་པ་དང་ཡང་ཕྱིར་ཕེབས་ཏེ་སྲིད་འཛིན་བསྐོ་ཉེ་སྡོད་ཆེད་ཀྱིས་རྒྱལ་ཁབ་ཀྱི་ཕྱོགས་གང་ས་ནས་ཆེད་མངགས་སྲིད་འཛིན་གསར་པར་གུས་བཀུར་ཆེ་བསྟོད་ཕུལ་བར་བཅར་བའི་དམག་མི་དང་སློབ་གྲྭ་ཁག་གི་རུ་ཁྲིད་ལ་གྱེས་ཉམས་ཆེན་པོས་གཟིགས་ཞིབ་གནང་སོང་། སྒྱུ་རྩལ་སྣ་ཚོགས་ཀྱི་རོལ་ཆས་དཀྲོལ་ཞིང་རྡོག་སྒྲ་འགྲིག་པོའི་རུ་ཁྲིད་སྤྱན་བསྟར་ཞུ་མཁན་གྱི་ཁོངས་སུ་སྐུ་ཞབས་ཨོ་བྷ་མས་ཆུང་བྱིས་པའི་དུས་སུ་སློབ་པ་བསླབ་སའི་མངའ་སྡེ་ཧ་ཝཱི་གི་སློབ་གྲྭ་ཕུ་ན་ཧོ་ནས་གདན་ཞུས་བྱས་པའི་སློབ་ཕྲུག་17འདུག་པ་དང་། ཁོང་རྣམས་ལ་ཧ་ཝཱི་གི་ལུགས་སྲོལ་གྱི་ཕྱག་རྟགས་ཡང་གནང་སོང་། དགོང་དྲོ་སྲིད་འཛིན་སྟེང་ཤེལ་རྣམ་གཉིས་ཀྱིས་ཞབས་བྲོ་དང་པོ་དེ་གྲོང་སྡེའི་ཞབས་བྲོའི་མཚན་ཚོགས་སུ་བསྐྱོན་ཞིང་། སྲིད་འཛིན་གསེར་ཁྲིར་བཞུགས་པའི་ཉིན་མོའི་དགའ་སྟོན་དུ་ཞབས་བྲོའི་མཚན་ཚོགས་དེར་རྒྱལ་ས་ཝ་ཤིང་ཏོན་དུ་10ཙམ་ཡོད་པ་དང་། དེ་ཚོར་སྐུ་འཁྱུག་ཙམ་འཁྱུག་ཙམ་ཆིབས་བསྒྱུར་བསྐྱངས་གནང་སོང་། དེའི་བར་རྒྱ་ནག་ཏུ་ཨ་རིའི་སྲིད་གཞུང་འཕོ་འགྱུར་སྐབས་ཀྱི་མཛད་སྒོ་དེ་གཞུང་གཉེར་བརྙན་འཕྲིན་སྟེང་ཐད་ཀར་རྒྱང་སྲིང་བྱས་འདུག་པ་དང་། ཚང་མས་ཡིད་གཟབ་ཀྱིས་ཉན་པའི་ཨ་རིའི་སྲིད་འཛིན་གསར་པ་སྐུ་ཞབས་ཨོ་བྷ་མའི་གལ་ཆེའི་གསུང་བཤད་ནང་། ཨ་རིའི་མི་རབས་སྔ་མས་དམར་ཤོག་རིང་ལུགས་ལ་མེ་ཤུགས་འཕུར་མདའ་དང་དམག་གི་ལྕགས་ཁྲབ་འཁོར་ལོ་གཅིག་པུས་མ་ཡིན་པར། སྲ་བརྟན་གྱི་ཕྱོགས་སྒྲིལ་དང་ཡུན་རིང་སྡུག་རུས་འཁྱོག་པའི་གཡོ་བ་མེད་པའི་ངེས་ཤེས་ཀྱི་ཁ་གཏད་བཅག་པའི་སྐོར་མི་ཚོ་ས་ཡ་བརྒལ་བར་དྲན་སྐུལ་གནང་སྐབས། མགྱོགས་མྱུར་བརྙན་འཕྲིན་སྟེང་གསུང་བཤད་ཀྱི་དུམ་བུ་དེ་བཀག་སྟེ། གྲ་སྒྲིག་མེད་པའི་བརྙན་འཕྲིན་སྟེང་ངོ་སྤྲོད་བྱེད་མཁན་ལས་བྱེད་ཞིག་གི་བརྙན་པར་བཏོན་ཡོད་འདུག། ལས་བྱེད་ཚ་གི་ཚི་གི་དེ་འདྲ་ཐད་ཀར་བརྙན་འཕྲིན་རྒྱང་སྲིང་སྐབས་གློ་བུར་བཏོན་པ་ནི་ལས་རིམ་གྱི་འཆར་ཅན་བྱེད་སྒོ་ཡིན་ཞེས་རྒྱ་ནག་གི་གཞུང་གཉེར་བརྙན་འཕྲིན་ཁང་གི་སྤྱི་ཁྱབ་གཞོན་པས་འགྲེལ་བརྗོད་བྱས་ཡོད་འདུག། ལོ་རྒྱུས་ཐོག་མི་རྩ་ཨ་ཧྥེ་རི་ཁའི་མི་རྒྱུད་ཀྱི་ཨ་རིའི་སྲིད་འཛིན་དང་པོས་ཡང་ཁྲམ་པ་དང་ལྐོག་ཟ་རིང་ལུགས་དང་སྲིད་གཞུང་གི་ལྟ་སྤྱོད་དང་མི་མཐུན་པ་རྣམས་འཇམ་ཐིང་བཟོས་ནས་དབང་ཆ་ལ་གནས་པ་བྱེད་མཁན་ཚོ་ཞེས་བོས་ཏེ། ཁྱེད་རྣམས་རྒྱལ་རབས་ལོ་རྒྱུས་ཐོག་གི་ཕྱོགས་ལོག་པར་ཡོད་པ་ཤེས་པར་བྱས་ཞེས་གསུངས་པ་ཡང་རྒྱ་ནག་ཏུ་ཐད་ཀར་བརྙན་འཕྲིན་རྒྱང་སྲིང་སྐབས་སྤྱད་ཡོད་པ་རེད་འདུག། རྒྱ་ནག་ཏུ་ཨ་རིའི་སྲིད་འཛིན་གསར་པའི་གསུང་བཤད་ཀྱི་གཞུང་འབྲེལ་ཕབ་སྒྱུར་ཡིག་ཆའི་ནང་ཡང་དམར་ཤོག་གི་མིང་ཚིག་དང་སྲིད་གཞུང་གི་ལྟ་སྤྱོད་དང་མི་མཐུན་པའི་འགྲོ་བ་མི་ཚོར་གང་བྱས་པའི་དུམ་བུ་དེ་ཆ་ཚང་བསུབས་ཡོད་པ་རེད་འདུག། ད་དུང་རང་གི་སྤྱི་ཚོགས་ཀྱི་གྲ་མ་འགྲིག་གི་བྱུང་རྐྱེན་ནུབ་ཕྱོགས་ཡུལ་གྲུར་ཁ་གཡོག་བྱེད་མཁན་ཚོ་ཞེས་པའི་ཚིག་ཁ་ཡང་ཕབ་སྒྱུར་ནས་བསུབས་ཡོད་པ་རེད་འདུག། ཕབ་སྒྱུར་དེ་ཤིན་ཧྭ་གསར་ཁང་གིས་སྤེལ་བ་མ་ཟད། སི་ན་དང་སོ་ཧུ་ཞེས་པའི་རྒྱ་ནག་གི་དྲ་གནས་ཁག་སྟེང་ཡང་འབྱོར་ཡོད་པ་རེད་འདུག། རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་སྲིད་འཛིན་གྱི་ལས་ཁུངས་སུ་ཞུགས་ནས་ད་བར་སྐུ་ཞབས་བྷ་རག་ཨོ་བྷ་མའི་སྲིད་གཞུང་གི་ལས་དོན་གང་དང་གང་མཛད་ཡོད་པའི་ཐོག་པད་མ་རྡོ་རྗེ་ལགས་ཀྱིས་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། གཟའ་ལྷག་པའི་ཉིན་ནི་ཨ་རིའི་སྲིད་འཛིན་ཨང་44བ་བྷ་རག་ཨོ་བྷ་མ་ཡིས་མི་ས་ཡ་2ཙམ་གྱི་མདུན་དུ་སྲིད་འཛིན་གྱི་དམ་བཅའ་འབུལ་བའི་མཛད་སྒོ་ཞིག་སྟེ། སྲིད་འཛིན་ཕོ་བྲང་དུ་བཞུགས་པའི་ཉིན་ཧྲིལ་བོ་དང་པོ་དེ་ཡིན་ལ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་སྲིད་འཛིན་ཐོག་མའི་རྗེས་དྲན་རྡོ་རིང་དང་། གྲོས་ཚོགས་ཚོགས་ཁང་ཆེན་མོའི་སྟེང་དུ་ཉི་ཟེར་འཆར་བ་དང་བསྟུན། ཕོ་བྲང་དཀར་པོའི་ནང་དུ་བཞུགས་པའི་སྲིད་འཛིན་ཨོ་བྷ་མ་ཡིས་ཀྱང་རྒྱལ་ཁབ་ཕྱི་ནང་གཉིས་ཀའི་གནད་དོན་མང་པོ་ཞིག་ལ་གདོང་ལེན་བྱས་ཡོད། སྲིད་འཛིན་ཁོང་ནི་ཞོགས་པའི་ཆུ་ཚོད་8དང་སྐར་མ་35གི་སྟེང་ཕོ་བྲང་དཀར་པོའི་སྲིད་འཛིན་ལས་ཁུངས་སུ་ཕེབས་ནས། སྲིད་འཛིན་ཟུར་པ་ཇོར་ཇི་ཌབ་ལིའུ་བུ་ཤི་ཡིས་ཁོང་ལ་བཞག་པའི་ཕྱག་ཕྲེང་བཀླགས་པ་དང་། སྐར་མ་10ཐམ་པའི་རྗེས་སུ་ཕོ་བྲང་དཀར་པོའི་ལས་བྱེད་སྤྱི་ཁྱབ་ལས་ཁུངས་སུ་ཕེབས་ཏེ་ཉིན་གཅིག་གི་མཛད་འཆར་ཁག་ངོ་སྤྲོད་བྱས་ཡོད། གཟའ་ལྷག་པའི་ཉིན་གྱི་སྔ་དྲོར་སྲིད་འཛིན་ཨོ་བྷ་མ་ནི་ཝ་ཤིང་ཏོན་གྱི་རྒྱལ་ཡོངས་ལྷ་ཁང་ཆེན་མོ་རུ་ཕེབས་ཏེ་མཆོད་པ་དང་སྨོན་ལམ་གྱི་མཛད་སྒོ་ལ་ཞུགས་ཡོད། འདི་ནི་སྲིད་འཛིན་ཐོག་མ་ཝ་ཤིང་ཏོན་ནས་འགོ་ཚུགས་པའི་རྒྱལ་ཁབ་ཀྱི་སྲོལ་རྒྱུན་ཞིག་ཡིན་ལ། སྲིད་འཛིན་གཙོ་གཞོན་གཉིས་ཀྱིས་གཙོས་བྱས་པའི་འགོ་ཁྲིད་མང་པོ་མཉམ་ཞུགས་ཀྱི་ཐོག་ཆོས་ལུགས་རིས་མེད་ཀྱི་སྐུ་ཚབ་ཀྱིས་རྒྱལ་ཁབ་དང་གཞུང་འཛིན་ལས་ཁུངས་གསར་པའི་ཆེད་དུ་སྨོན་ལམ་གསུངས་ཡོད། སྲིད་འཛིན་ཁོང་གིས་གཟའ་ལྷག་པའི་ཉིན་གྱི་ཞོགས་པར་འཛམ་གླིང་དཀྱིལ་ཤར་ས་ཁུལ་གྱི་འགོ་ཁྲིད་བཞི་ལ་ཁ་པར་གྱི་ལམ་ནས་བཀའ་མོལ་གནང་བ་དང་། ཁོ་ཚོ་ནི་ཨི་ཇེབ་ཊི་གི་སྲིད་འཛིན་མུ་བྷ་ར་ཀི་དང་། ཨི་ཟི་རེལ་གྱི་སྲིད་བློན་ཨོ་མར། ཇོར་དན་གྱི་རྒྱལ་པོ་ཨབ་དུ་ལ། ཕ་ལི་སི་ཐན་གཞུང་གི་སྲིད་འཛིན་ཨ་བྷ་སི་བཅས་ཡིན། སྲིད་འཛིན་ཁོང་གིས་ལས་ཐོག་འདི་གི་ཉིན་དང་པོ་ནས་བཟུང་ཨ་རབ་དང་ཨི་ཟི་རེལ་གྱི་ཞི་བདེ་ལ་དོ་སྣང་བྱེད་བཞིན་པ་དང་། ཕྱོགས་ཚང་མས་མུ་མཐུད་དུ་མཉམ་འབྲེལ་བྱེད་པའི་རེ་སྨོན་ཡོད་ཅེས་གསུངས་ཡོད། Joe, you want to administer the oath? སྲིད་འཛིན་ཁོང་ནི་ཕྱི་དྲོ་ཆུ་ཚོད་1དང་སྐར་མ་15གི་སྟེང་ཕོ་བྲང་དཀར་པོའི་ལས་བྱེད་ཡོངས་ཀྱི་དམ་བཅའ་འབུལ་བའི་མཛད་སྒོ་ལ་ཞུགས་པ་དང་། ཀུན་སྤྱོད་དང་འབྲེལ་བའི་སྒྲིག་གཞི་ཞིག་ལ་ཆོག་མཆན་བཀོད་ནས་མཚན་རྟགས་བསྐྱོན་པ་རེད། དེ་ནས་ཆུ་ཚོད་2ཀྱི་རྗེས་སུ་རྒྱལ་ཁབ་དཔལ་འབྱོར་ལས་དོན་འགན་འཛིན་མང་པོ་ཞིག་གིས་སྲིད་འཛིན་ཨོ་བྷ་མ་ལ་རྒྱལ་ཁབ་དཔལ་འབྱོར་གྱི་གནས་སྟངས་ངོ་སྤྲོད་བྱས་ཡོད། ཕྱི་དྲོ་ཆུ་ཚོད་4དང་སྐར་མ་15གི་སྟེང་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་དང་རྒྱལ་སྲུང་བློན་ཆེན་རོ་བྷར་ཊི་གེ་ཊི། དམག་སྤྱི་ཆེན་མོ་སོགས་དང་ལྷན་དུ་ཨི་རག་དང་ཨ་ཧྥུ་ག་ནི་སི་ཐན་ནང་གི་དམག་འཁྲུག་གི་ཐད་ནས་བགྲོ་གླེང་གནང་ཡོད། དེ་དང་ལྷན་དུ་སྲིད་འཛིན་ཁོང་གིས་མིང་འདོན་བྱས་པའི་བློན་ཆེན་ཁག་ཅིག་ལ་གཟའ་ལྷག་པའི་ཉིན་གྲོས་ཚོགས་སུ་ངོས་ལེན་བྱེད་མིན་གྱི་རྩོད་པ་བྱས་ཡོད། ཕྱི་སྲིད་དྲུང་ཆེ་ལ་མིང་འདོན་བྱུང་བ་ལྕམ་ཧེ་ལ་རི་ཁི་ལིན་ཏོན་ལ་གྲོས་ཚོགས་ཀྱི་ཆོག་མཆན་ཐོབ་པ་རེད། སྲིད་འཛིན་ཨོ་བྷ་མ་དང་ལྕམ་མི་ཤེལ་ཨོ་བྷ་མ་གཉིས་ནི་ཉིན་བཞི་གི་རིང་གི་སྲིད་འཛིན་ཁྲི་སྟོན་གྱི་མཛད་སྒོ་མང་པོ་ལ་ཕེབས་ཏེ། གཟའ་ལྷག་པའི་ཉིན་གྱི་ཞོགས་པའི་ཆུ་ཚོད་དང་པོ་ལ་གཞི་ནས་ཕྱིར་ཕོ་བྲང་དཀར་པོར་སླེབས་པ་རེད། རྩོམ་རིག་གི་སྒྱུ་རྩལ་གྱིས་མིའི་སྤྱི་ཚོགས་ཀྱི་ངོ་བོ་དང་དུས་རབས་ཀྱི་ཁྱད་ཆོས་མངོན་ཐབས་བྱེད་ཀྱི་ཡོད་པ་དང་། ད་རེས་ཉེ་དུས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་དེང་དུས་སྒྱུ་རྩལ་དོན་གཉེར་བ་བོད་མི་ཁག་ཅིག་གིས་བོད་མི་ན་གཞོན་ཞིག་གིས་རྩོམ་པའི་སྙན་ངག་གི་དེབ་ཞིག་དབུ་འབྱེད་གནང་ཡོད་འདུག་དེའི་སྐོར་གནས་ཚུལ་ཞིབ་ཕྲ་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ད་རེས་ཉེ་ཆར་ཕྱི་ཟླ་དང་པོའི་ཚེས་15རེས་གཟའ་ཕུར་བུའི་ཉིན་མོ། བོད་ཀྱི་རྩོམ་སྒྲིག་ཚོགས་པ་དང་བོད་རང་དབང་སློབ་ཕྲུག་ཚོགས་པས་གོ་སྒྲིག་གནང་བའི་ཐོག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་བོད་ཀྱི་ཁང་པའི་ནང་ལ། དེང་དུས་རྩོམ་སྒྲིག་པ་བསྟན་འཛིན་རིག་སྒྲོན་ལགས་ཀྱིས་བྲིས་རྩོམ་གནང་བའི་སྙན་ངག་གི་དེབ་ཞིག་སྒོ་འབྱེད་གནང་ཡོད་པ་རེད། དེང་དུས་སྒྱུ་རྩལ་དོན་གཉེར་བའི་ལྷན་ཚོགས་འདི་གོ་སྒྲིག་གནང་མཁན་གྲས་Tibet Rights འམ་བོད་ཀྱི་རྩོམ་རིག་ཚོགས་པས་དེབ་འདི་པར་སྐྲུན་གནང་ཡོད་པ་དང་། འགན་འཛིན་པ་བུ་ཆུང་འབྲི་བསོད་ནམས་ལགས་ཀྱིས། བོད་མིའི་རྩོམ་སྒྲིག་དེབ་འདི་ལྟ་བུ་ཡིས་རྩོམ་པ་པོའི་ཁྱད་ཆོས་དང་བོད་མི་རིགས་ཀྱི་ངོ་བོ་དེ་དག་མཚོན་གྱི་ཡོད་པས། མ་འོངས་མི་རབས་རྗེས་མ་ཚོ་ལ་ཡང་དཔང་རྟགས་ཀྱི་ཚུལ་དུ་ལེགས་སྐྱེས་ཆེན་པོ་ཞིག་ཡིན་པའི་བསྔགས་བརྗོད་གནང་ཡོད་པ་རེད། མཛད་སྒོ་འདིའི་ཐོག་ལ་གྲྭ་བཞི་བཙོན་ཁང་གི་བཙོན་ཟུར་ངག་དབང་བཟང་སྒྲོན་ལགས་ཡང་ཕེབས་ཏེ། རྒྱ་མིའི་བཙོན་ཁང་གི་ནང་ལ་དཀའ་སྡུག་གནས་ཚུལ་དེ་དག་བསྐྱར་དུ་དྲན་གསོ་གནང་ཡོད་པ་རེད། ང་ཚོའི་ཐོག་མའི་དུས་བཀག་བཙོན་འཇུག་ལོ་ཚད་ལོ་72བཟོས་ཡོད་པའི་ཐོག་སླར་ཡང་ལོ་ཚད་ལོ་86འཕར་སྣོན་བྱས་རྗེས། ཁྱོན་བསྡོམས་དུས་བཀག་བཙོན་འཇུག་ལོ་158ཀྱི་ཁྲིམས་གཅོད་ལག་བསྟར་བྱས་ཡོད་པ་རེད། བཀྲས་མཐོང་ལྷ་སྒྲོན་ལགས་ནི་བོད་རང་དབང་སློབ་ཕྲུག་ཚོགས་པའི་འགན་འཛིན་པ་ཡིན་པ་དང་། ད་རེས་ཀྱི་ལྷན་འཛོམས་དེ་གོ་སྒྲིག་གནང་མཁན་ཡང་ཡིན་པ་རེད། The feeling for Tibet and for country and for ང་ཚོ་ཚང་མ་ལུས་ངག་ཡིད་གསུམ་གཅིག་སྒྲིལ་བྱེད་པའི་འབྲེལ་ཐག་དེ་ནི་ང་ཚོའི་སེམས་ཀྱི་ནང་ལ་བོད་རྒྱལ་ཁབ་དང་བོད་མིའི་རང་དབང་འཐབ་རྩོད་ཀྱི་དོན་དུ་བློ་སེམས་གཅིག་སྒྲིལ་ཡིན་པ་དེ་ཡིན་པས། བོད་ཀྱི་ནང་ལ་དེང་དུས་ཀྱི་རྩོམ་སྒྲིག་པ་འཇམ་དབྱངས་སྐྱིད་དང་ཚེ་རིང་འོད་ཟེར་ལགས་ལྟ་བུའི་རྩོམ་སྒྲིག་ཁག་གི་ནང་ལ་ཡང་གནས་ཚུལ་དེ་དག་མངོན་གསལ་མཐོང་རྒྱུ་ཡོད་རེད། དེ་ནས་སྙན་ངག་དེབ་འདིའི་རྩོམ་པ་པོ་སྐུ་ཞབས་བསྟན་འཛིན་རིག་གྲོལ་ལགས་ཀྱིས་ལྷན་འཛོམས་འདིའི་ཐོག་ལ་ཁོང་རང་གི་སྙན་ངག་འགའ་ཞིག་ལྗགས་ཀློག་གནང་ཡོད་པ་རེད། With no name and country lost in vain. Refugee, refugee, that's how they spit on me. Now it has become an awful stain. དེང་དུས་རྩོམ་རིག་དང་རི་མོའི་སྒྱུ་རྩལ་དོན་གཉེར་བའི་ལྷན་འཛོམས་ཀྱི་ཉིན་མོ་དེར། གླུ་གཞས་རོལ་མོ་བ་ཚོས་གཞས་དང་རོལ་དབྱངས་ཀྱི་གཟིགས་འབུལ་ཡང་གནང་ཡོད་པ་དང་། བུ་མོ་ཚེ་རིང་སྒྲོལ་དཀར་ལགས་ཀྱིས་དེང་དུས་རོལ་གཞས་བཏང་བ་དང་། བསྟན་འཛིན་རྡོ་རྗེ་ལགས་ཀྱིས་བོད་གཞས་དང་། དེ་བཞིན་ཏཱ་ར་བློ་བཟང་ལགས་ཀྱི་གླུ་དབྱངས་ཀྱིས་འདིར་འཛོམས་པའི་མི་རྣམས་ཀྱི་ཡིད་དབང་འགུག་པར་བྱས་ཏེ། དེའི་ཉིན་མོ་ལྷན་འཛོམས་འདི་དགའ་སྤྲོའི་ངང་ལ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད།